ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་རྣམ་པ་ཚོས་མཁྱེན་གསལ་རེད། ཉེ་ཆར་བོད་ནང་ལོགས་ལ་རྩོམ་པ་པོ་མང་དག་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་སྟངས་མང་པོ་ཞིག་རྣམ་པ་ཚོས་ཀྱིས་ཐོས་བསྡད་ཀྱི་ཡོད་རེད། དེ་རིང་ང་ཚོ་གོང་གི་གནད་དོན་འདི་དང་འབྲེལ་བའི་ཐོག་ལ་ནོར་བུ་གླིང་གའི་མཐོ་སློབ་ཀྱི་སློབ་སྤྱི་སྨན་ཤང་བློ་གྲོས་ལགས་དང་ལྷན་དུ་ཨ་ནི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་རྩོམ་པ་པོ་དང་ད་ག་ནང་བཞིན་གྱི་ཤེས་ཡོན་ཅན། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་སྐད་ཡིག་དང་ད་ག་ནང་བཞིན་གྱི་རིག་གཞུང་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་མཁན་དེ་ཚོ་འཛིན་བཟུང་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་ག་རེ་ཡིན་པ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་སྨན་ཤང་བློ་གྲོས་ལགས་དེ་རིང་ང་ཚོའི་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། ད་ངས་ཐོག་མ་དེ་འདི་ཆགས་ཀྱི་འདུག་ད་ལྟ་ད་ང་རང་ཚོ་བཙན་བྱོལ་ནང་ལོགས་གཞོན་སྐྱེས་མང་པོ་ཅིག་གིས་དྲི་བ་དེ་འདྲས་ཅིག་ཡོང་གི་འདུག་ད་བོད་ནང་ལོགས་ལ་རྩོམ་པ་པོ་མང་པོ་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་ཀྱི་འདུག་ཟེར་བ། ད་ཁོ་རང་ཚོ་འཛིན་བཟུང་བྱེད་དགོས་ཀྱི་རྒྱུ་མཚན་དེ་ཅིག་ག་ལོར་ཚང་མས་ཅིག་ག་ལོར་ཆ་ཚང་བ་ཅིག་ཡང་ཤེས་ཡང་ཁག་པོ་ཆགས་བསྡད་ཀྱི་འདུག་ར། ཁོ་རང་ཚོ་བསམ་པ་ལ་ཡང་ཅིག་ག་ལོར་རེད། བོད་ནང་ལོགས་ལ་རྩོམ་ཅིག་བྲིས་པ་ཡིན་ན་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་ཀྱི་ཡོད་པའི་རྣམ་པ་འདྲ་ཅིག་ཁོ་རང་ཚོ་དེ་འདྲའི་བསམ་ཚུལ་ཅིག་ཡོང་གི་འདུག་ད་དེ་རིང་ཨ་ནི་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་ད་བཙན་བྱོལ་ནང་གི་གཞོན་སྐྱེས་དེ་ཚོ་ལ་རྒྱ་ནག་གཞུང་གིས་དམིགས་བསལ་ད་བོད་ནང་གི་རྩོམ་པ་པོ་དང་ད་ག་ནང་བཞིན་གྱི་ཤེས་ཡོན་ཅན་ར་ཁོ་རང་ཚོ་སྤེལ་བའི་རྩོམ་ཡིག་དེ་ཚོ་ལ་བརྟེན་བྱས་འཛིན་བཟུང་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན་དེ་གསལ་པོ་ཞིག་གསུང་རོགས་བྱེད་དང་། ལགས། ད་འདི་རྒྱུ་མཚན་འདི་ད་འབྲེལ་བ་ཁྱབ་ཁོངས་ཆེན་པོ་མང་པོ་ནང་ཕར་ཡོད་བསྡད་པ་ཞིག་རེད། ད་ནང་བཞིན་ཨ་ནི་འབྲེལ་བ་འདི་ཚོ་ཨ་ནི་དུས་ཚོད་དུས་སྐབས་མ་འདྲ་བའི་ནང་ལོགས་ལ་ཨ་ནི་འདི་གི་རྙོག་འཛིང་ཡང་ཆེ་རུ་འགྲོ་གི་ཡོད་ཟེར་བ། དེ་འདྲ་རེད། ཨ་ནི་དེ་སྒང་ལ་ཕར་ཨ་ནི་ང་ཚོའི་ཨ་ནི་སྤྱི་ཚོགས་དཀའ་ངལ་འགྱུར་བ། ཨ་ནི་གཞུང་གི་དེ་གི་སྲིད་བྱུས་ད་རིགས་མང་པོ་ཞིག་འབྲེལ་བ་ཡོད་བསྡད་ཡོད་རེད། ད་ཡིན་པ་ཡིན་ན་རྩ་བའི་གནད་འགག་དེ་ག་རེ་ཟེར་ན་གཅིག་དེ་ཁོ་ཨ་ནི་ད་སྒྱུ་རྩལ་སྒང་ལ་ཨ་ནི་རང་དབང་ཟེར་ནོ་དེ་བོད་ནང་ལོགས་ལ་ཞེ་དྲག་ཆུང་ཆུང་རེད། གང་ཡིན་ཟེར་ན་དེ་གི་ཁོང་ཚོས་རྒྱ་ནག་གཞུང་གི་ཐབས་ཇུས་ཀྱི་ནང་ལོགས་ལ་སྒྱུ་རྩལ་དེ་ཨང་དང་པོ་ཅིག་ཆགས་ཀྱི་ཡོད་མ་རེད། ཆབ་སྲིད་ཨང་དང་པོ་སྒྱུ་རྩལ་ཨང་གཉིས་པ་ཆགས་ཀྱི་ཡོད་རེད་བ། དེའི་དཀའ་ངལ་དེ། ད་གཉིས་པ་དེ་གང་ཡིན་ཟེར་ན་ཨ་ནི་བོད་ནང་ལོགས་ཀྱི་ཨ་ནི་སྐད་ཡིག་དང་ད་གིན་གསུངས་ནང་བཞིན་རིག་གཞུང་དང་དེ་ནི་སྤྱི་ཚོགས་དང་ཁྱོན་ཡོངས་ཀྱི་གནས་སྟངས་མང་པོ་ཞིག་ཨ་ནི་ད་ལྟ་འདི་རྩོམ་པ་པོ་དེ་ཚོ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད་ད། སོང་ཙང་ད་འདི་གནད་དོན་གཞི་ལ་བཞག་གི་སྒང་ནས་ཨ་ནི་ད་རྩོམ་པ་པོ་འདི་ཚོ་རྩོམ་འབྲི་གི་སྒང་ནས་དང་ཨ་ནི་ད་ནང་བཞིན་བརྗོད་གཞི་གི་གནད་དོན་ད་ནང་བཞིན་སྐད་ཡིག་གི་གནད་དོན་ད་ནང་བཞིན་རྩོམ་པ་པོ་གི་ཨ་ནི་ཅིག་བསམ་བློ་དང་ཨ་ནི་ཅིག་སྒྱུ་རྩལ་གྱི་ལྟ་གྲུབ་འདི་ཆ་ཚང་གཞི་ལ་བཞག་བྱས་ནས་ད་ཁོང་ཚོ་ད་ཉེན་ཚབས་ཟེར་དགོས་ར། ཨ་ནི་དཀའ་ངལ་དང་ད་ག་ནང་བཞིན་རྒྱ་ནག་གཞུང་གིས་ཅིག་ག་རེ་ཟེར་དགོས་ན་ད་རྡུང་རྡེག་ཆེ་ཤོས་གཏོང་ས་གི་གཞི་ཅིག་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ང་ཚོ་ཕལ་ཆེར་ཨ་ནི་དེའི་གི་རིམ་པ་དེ་ཚོ་བརྒྱུད་ནས་རིམ་པ་བྱས་ནས་ཡོང་གི་རེད་བསམ་གྱི་འདུག་སྤྱི་ཡོངས་ཆ་ནས་ད་དེ་འདྲའི་གི་ཁྱབ་ཁོངས་ཆེན་པོ་ཟིག་གི་ནང་དེ་ནས་རྒྱ་ནག་གཞུང་གི་ཁོ་རྩ་འཛིན་གི་ཨ་ནི་སྒྲོམ་གཞི་གི་ནང་ལོགས་ནས་ད་ག་ནང་བཞིན་བོད་ཀྱི་དམིགས་བསལ་གྱི་གནས་བབ་ཀྱི་དཀའ་ཁག་དེ་ཆ་ཚང་འབྲེལ་བའི་སྒང་ནས་ད་རྩོམ་པ་པོ་དེ་ཚོ་དཀའ་ངལ་ཤུགས་ཆེ་ལ་འཕྲད་ཀྱི་ཡོད་པ། དམིགས་བསལ་གྱི་དཀའ་ངལ་དེ་ཛ་དྲག་འགྲོ་གི་ཡོད་པ་དེ་འདྲ་ཞིག་རེད། ལགས་སོ། སྤྱིར་བཏང་ནས་ད་བོད་ནང་ལོགས་རྩོམ་པ་པོ་ཞིག་གིས་དཔེར་ན་རྩོམ་ཅིག་སྤེལ་བ་ཡིན་ན། དེ་ཡང་རྒྱ་ནག་གཞུང་གིས་འཛིན་བཟུང་དཔེར་ན་བྱེད་ཡས་ཀྱི་དཔེར་ན་ཅིག་ག་ལོ་ཉེན་ཁ་ཡོད་པ་དེ་ཡང་མཚོན་གྱི་མི་འདུག་ད་ཡིན་པ་ནས་རྩོམ་པ་པོ་དེ་ཚོས་ཀྱིས་དཔེར་ན་ད་བོད་མི་རིགས་ཀྱི་དཔེར་ན་བདེན་དོན་རེད། བོད་མི་རིགས་ཀྱི་ཅིག་མངོན་འདོད་རེད་རེད། ལ་མཚོན་པའི་དཔེར་ན་རྩོམ་ཡིག་དེ་འདྲ་སྤེལ་བ་ཡིན་ན། རེད་རེད། དེ་ལ་རྒྱ་ནག་གཞུང་གིས་ཉེན་ཁ་ཆེན་པོ་ཅིག་བརྩིས་བྱས་ཨ་ནི་ཁོ་རང་ཚོ་འཛིན་བཟུང་བྱེད་ཀྱི་འདུག་བ། རེད་རེད། ད་བོད་ནང་གི་དཔེར་ན་ད་ལྟ་འཛིན་བཟུང་བྱས་པའི་རེད་བ། རྩོམ་པ་པོ་མང་ཆེ་བས་ཀྱི་དཔེར་ན་རྩོམ་གྱི་ནང་དོན་རེད། ད་ནང་བཞིན་གྱི་ཁོ་རང་ཚོའི་རྩོམ་ཡིག་གི་དཔེར་ན་ནང་ང་ཚོ་ཅིག་ཀློག་པ་ཡིན་ན་ར་བོད་མི་རིགས་ཀྱི་མངོན་འདོད་རེད། བོད་ནང་གི་བོད་མི་ཚོའི་འཚོ་བ་རོ་འདི་ག་འདྲ་མཚོན་ཐུབ། ད་འདི་དྲི་བ་དེ་ཧ་ཅང་གནད་འགག་ཆེན་པོ་རེད། ཁོང་ཚོ་ཐད་ཀར་དུ་འབྲེལ་བ་ཡོད་བསྡད་པ་ཞིག་རེད། དེ་བྱེད་དུས་ཙམ་པ་གང་ཡིན་ཟེར་ན་ད་ད་གིན་དྲི་བ་ནང་བཞིན་གྱི་རྩོམ་འབྲི་ཡ་དེ་ལ་ཨ་ནི་བོད་ནང་ལོགས་ལ་ད་རིགས་ཁ་ཤས་ཅིག་ཡོང་གི་ཡོད་རེད། ཨ་ནི་ད་འདི་གི་སྒང་ནས་ཨ་ནི་རྒྱ་ནག་གཞུང་གི་དཀའ་ངལ་དེ་ག་འདྲ་བྱས་ནས་ཡོང་གི་རེད་ལབ་ན། གཅིག་དེ་ཨ་ནི་རྩོམ་པ་པོ་འདི་ཚོ་ལ་ཨ་ནི་འདི་གི་བོད་ཀྱི་གནས་བབ་དང་འབྲེལ་ནས་ཨ་ནི་རྩོམ་འབྲི་ཡ་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དངོས་ཡོད་ཀྱི་གནས་བབ་སྒང་། གཉིས་པ་དེ་བོད་ཀྱི་ལོ་རྒྱུས་ཀྱི་འདུ་ཤེས་དང་དེ་གི་ཕྱིར་དྲན་དང་དེ་གི་བསམ་བློ་ཡོང་ན་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་བོད་ཀྱི་མ་འོངས་པ་གི་སོ་སོ་གི་འཆར་སྣང་མངོན་འདོད་ཨ་ནི་ཅིག་ཕུགས་བསམ་ཚོར་བ་ཅིག་ཡོད་པ་དེ་ཡི་ཡོང་ན་ཁོང་ཚོར་དཀའ་ངལ་འཕྲད་ཀྱི་ཡོད་རེད། སོང་ཙང་དཀའ་ངལ་འཕྲད་ས་གི་གཞི་གཅིག་དེ་རེད། གཉིས་པ་དེ་དཀའ་ངལ་འཕྲད་ས་གཞི་གཅིག་ག་རེ་ཟེར་ན་ཨ་ནི་དེ་ཁོང་ཚོ་ལ་བཀག་རྒྱ་ཡོད་ས། རང་དབང་མེད་ས། ཁོང་ཚོའི་ཉེན་ཁ་ནང་ལྷུང་ས་གི་ཚད་ཐིག་དེ་རེད། འདིའི་སྒང་ལ་དཀའ་ངལ་ཐེབས་པ་ཅིག་ག་རེ་ཟེར་ན་རྒྱ་ནག་གཞུང་གིས་ཨ་ནི་ད་ཁོའི་དུས་སྐབས་དང་ ཨ་ནི་དམིགས་བསལ་གྱི་གནས་ཚུལ་དང་ད་ནང་བཞིན་ཁོང་ཚོ་གི་ལོ་རྒྱུས་ཅིག་དུས་ཚོད་དམིགས་བསལ་བ་དེ་འདྲ་ཡོད་རེད་བ། འདི་འདྲའི་དང་འབྲེལ་ནས་རྒྱ་ནག་གི་སྲིད་བྱུས་དང་འདི་འདྲའི་གི་སྒང་ལ་ཁོང་ཚོ་ལ་བསྟོད་བསྔགས་ཀྱི་རྩོམ་བྲིས་ཡ། རྒྱ་ནག་གི་སྲིད་བྱུས་རྒྱ་ནག་གི་ད་སྒང་གི་འགོ་ཁྲིད་དེ་ཚོ་ཡོད་རེད་བ། ད་ནང་བཞིན་ཁོང་ཚོ་གི་དེ་གི་འཆར་གཞི་དེ་ཚོ་ཆ་ཚང་ལ་བསྔགས་བརྗོད་བསྟོད་བསྔགས་ཡི་རང་ཨ་ནི་དེའི་ཆེད་དུ་བཙན་ཤེད་ཀྱིས་སྤྲོད་བྱེད་ཀྱི། འདི་མ་བྲིས་ན་ཡང་ཁྱོད་ལས་ཀ་ཤོར་ཡ། ཨ་ནི་བཙོན་ཁང་ནང་འགྲོ་ཡ། ཨ་ནི་ཁྱོད་ཉེས་པ་གཞན་པ་གི་ཞྭ་མོ་འགེལ་ཡ་ཟེར་གོ་ར། འོ་འདི་འདྲ་གི་གནད་དོན་སྒང་ནས་ཨ་ནི་ད་ཤུགས་ཆེ་དུ་འདི་སྒང་ནས་ཡོང་གི་རེད། ད་གཞན་པ་ཅིག་བོད་ནང་ལོགས་ལ་ཡི་རྩོམ་པ་པོ་ཆ་ཚང་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཁོང་ཚོ་ལ་གསེར་གྱི་རྟགས་མ་རག་མཁན་མང་པོ་ཡོད་རེད། དེང་རབས་ཀྱི་ཚབ་མཚོན་གྱི་ཨ་ནི་རྩོམ་པ་པོ་དང་བརྩམས་ཆོས་ཀྱི་དཔེ་བསྟན་ས་བཤད་བཞག་ས་མང་པོ་ཡོད་རེད། ད་དེ་ཚོ་ཚང་མ་ག་རེ་ཟེར་ན་ཨ་ནི་རྒྱ་ནག་དང་ཨ་ནི་དེའི་གི་དམར་ཤོག་དང་ཁོ་ཀྲུང་དབྱང་གི་ཐད་ཀའི་ཨ་ནི་དམིགས་བསལ་གྱི་སྲིད་ཇུས་དེ་ཚོ་ལ་ཨ་ནི་ཡི་རང་རྒྱབ་སྐྱོར་བསྔགས་བརྗོད་བྱེད་མཁན་གྱི་ད་གཞུང་གི་མགྲིན་ཚབ་པ་བྱེད་མཁན་གྱི་རྩོམ་པ་པོ་རིགས་ཅིག་ཡོད་རེད་བ། འོ་དེ་ཡིན་ན་ཁོང་ཚོ་རང་དབང་ཡོད་པ་མ་ཟད་ཁོང་ཚོ་ལ་ཆེ་མཐོང་ཨ་ནི་བྱ་དགའ་མིང་ཆ་ཚང་ཡོད་བསྡད་པ་ཅིག་རེད། ད་གཞན་པ་གི་རྩོམ་འདི་ཚོ་ཨ་ནི་ད་ག་རེ་ཟེར་དགོས་ནོ་གི་ཁྱབ་ཁོངས་རྙོག་གླེང་མེད་ཡ། དཀའ་ངལ་མེད་ཡ། དེ་ག་རེ་ཟེར་དགོས་ནོ་གོ་ད་སྒྱུ་རྩལ་གྱི་རིགས་དེ་ཨང་དང་པོ་ཡིན་པ་གང་ཞིག་ལ་ཨ་ནི་དེ་གི་ནང་ལོགས་ནས་ཨ་ནི་ཕོག་ཐུག་དང་བྱུང་བ་གླེང་བརྗོད་དང་དེ་འདྲ་གི་ཐད་ཀར་མེད་ཡ་དེ་འདྲ་གི་གནས་སྟངས་འཕྲད་ངེས་ཡོད་རེད། ད་དེ་ཚོ་ལ་ཡིན་ན་ཡང་ཞེ་དྲག་དཀའ་ངལ་ཡོད་མ་རེད། ལགས། ད་ལྟ་སྨན་ཤར་ལགས་ཀྱིས་ད་ལྟ་གོང་དེ་འདྲ་ཞིག་གསུངས་སོང་། དཔེར་ན་བོད་ནང་རྩོམ་པ་པོ་ཆ་ཚང་ཅིག་ག་ལོར་ཡང་རྒྱ་ནག་གིས་དཔེར་ན་འཛིན་བཟུང་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་ཟེར་བ། ཁ་ཤས་དཔེར་ན་ད་གཞུང་གིས་དཔེར་ན་ཅིག་ལས་དོན་བྱེད་ཕྱོགས་ཐད་ལ་བསྟོད་བསྔགས་རེད། ད་དེ་ཚོ་དང་འབྲེལ་བའི་དཔེར་ན་རྩོམ་ཡིག་སྤེལ་བས་ན་ཡང་གསེར་གྱི་རྟགས་མ་ཐོབ་ཀྱི་རེད་ཟེར་བ། རེད་རེད་རེད། ཨ་ནི་སྨན་ཤར་ལགས་ཀྱིས་ད་ལྟ་དེ་གསེར་གྱི་རྟགས་མ་ཐོབ་མཁན་གྱི་དཔེར་ན་རྩོམ་པ་པོ་དེ་འདྲ་མཚན་འབོད་གནང་ཡོད་ན། ད་དེ་ད་གསེར་གྱི་རྟགས་མ་ཐོབ་མཁན་གྱི་ད་ཚབ་མཚོན་གྱི་དེ་འདྲ་གི་བརྩམས་ཆོས་དང་རྩོམ་པ་པོ་མང་པོ་བྱུང་མྱོང་ཡོད་རེད། དམིགས་བསལ་གྱི་ད་ལྟ་གི་རྒྱ་ཡིག་སྒང་ན་རྩོམ་འབྲི་མཁན་འདི་ཚོ་ལ་ཆེད་དུ་ཨ་ནི་དེ་འདྲའི་གི་སྡིངས་ཆ་བསྐྲུན་མིང་དང་གོ་སྐབས་མང་པོ་བསྐྲུན་ཡོད་རེད། ད་ག་ནང་བཞིན་བོད་ཀྱི་སྔ་རབས་ཀྱི་ཡང་རྩོམ་པ་པོ་རྒན་པ་དེ་འདྲ་ལ་ཡང་དེ་འདྲའི་གནང་ཡོད་རེད། དཔེ་བཞག་ན་ང་ཚོའི་དཔེ་དེ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་བོད་རིག་པ་མཁས་ཅན་ཆབ་སྲིད་ཚེ་བརྟན་ཕུན་ཚོགས་ལགས་ཡིན་ན་དེ་འདྲའི་བྱས་ནས་གཟེངས་མཐོང་དང་མིང་རྟགས་དེ་འདྲའི་ཐོབ་ཡོད་རེད། ཡིན་ནའི་ཆབ་སྲིད་ལ་ཡིན་པ་ཡིན་ན་ཕྱོགས་གཅིག་མ་གཞི་90%དེ་དངོས་གནས་ཀྱི་བོད་སྐད་ཡིག་དང་རིག་གཞུང་དང་ཨ་ནི་སྒྱུ་རྩལ་དང་ལོ་རྒྱུས་དང་དེ་སྒང་བྱས་རྗེས་ཧ་ལས་ཆེན་པོ་ཡོད་རེད། སོང་ཙང་ད་ཁོང་ཡིན་པ་ཡིན་ན་ཁོ་སྒྱུ་རྩལ་གྱི་ཕྱོགས་ནས་དེ་འདྲ་གི་ཆ་དང་ཡང་ལོ་རྒྱུས་ཀྱི་ཟུར་གཅིག་ནས་ཡང་དེ་འདྲ་གི་ཆ་གི་ནང་འགྲོ་ཡོད་དེ་འདྲ་ཡོད་རེད། ད་ག་ནང་བཞིན་ད་གིན་ཡིན་ལབ་བསྡད་ཡོད་རེད། ཁོ་རྩོམ་སྒྲིག་གི་ཆ་ནས་ཚེ་རིང་འོད་ཟེར་ལགས་ཡིན་ན་ཤེ་བོ་གི་དང་པོ་ནས་དམིགས་བསལ་གྱི་ཆེ་མཐོང་དང་བསྔགས་བརྗོད་ཐོབ་ས་གི་ཁོ་གང་ཟེར་ན་སློབ་གསོ་གི་ཁོ་རྒྱབ་ལྗོངས་དེ་འདྲ་ཡོང་རེད་བ། ཁོང་ཚོའི་རེ་བ་དེ་འདྲ་ཡོད་རེད། ཡིན་ན་རྗེས་སུ་རྒྱ་ནག་གི་སྲིད་བྱུས་བསྔགས་བརྗོད་གནང་ཡ་མུ་མཐུད་མེད་ཡ་དང་ཨ་ནི་ད་ག་ནང་བཞིན་བོད་མི་མང་གི་ཨ་ནི་གནས་བབ་དང་རང་དབང་དང་དེ་གི་ཐོབ་ཐང་དང་དཀའ་སྡུག་གནས་སྟངས་གླེང་སློང་གནང་ཙང་ཁོང་ཡིན་ན་དེ་གི་ལས་གནས་ཤོར་ཡ། ཨ་ནི་ད་ག་ནང་བཞིན་དེ་གི་དཀའ་ངལ་འཕྲད་ཡ་མུ་མཐུད་ནས་དཀའ་ངལ་དེ་ནང་ལྷག་བསྡད་ཡོད་དེ་འདྲ་གི་གནས་སྟངས་ཡོང་གི་ཡོད་རེད་ད། ལགས་སོ། ད་ལྟ་འདི་ཉེ་ཆར་ད་ལྟ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་མཁོ་སྒྲུབ་བྱས་པ་ལ་གཞི་བཞག་པ་ཡིན་ན། ད་ལྟ་ང་ཚོའི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་སྤྱིར་བཏང་ནས་བཙོན་ནས་གློད་གྲོལ་བཏང་བ་རེད། ཡིན་པའི་ནས་ཕྱིས་སུ་ཡང་ཁོ་རང་གི་ས་གནས་དཔེར་ན་ཅིག་ཁ་ལོ་ཁྲིམས་ཞིབ་ཁང་ལ་ཡང་སྐད་ཡིག་དཔེར་ན་བཀོལ་སྤྱོད་དང་འབྲེལ་བའི་ཐོག་ལ་ཡང་བཅར་བྱས་ཡང་ད་ལྟ་དྲི་རྩད་ཅིག་གནང་བའི་གནས་ཚུལ་ཐོན་ཡོད་རེད་བ། རེད་རེད་རེད། ད་བཀྲ་ཤིས་དབང་ཕྱུག་ལགས་ལྟ་བུ་ཆ་མཚོན་པ་ཡིན་ན་བོད་ནང་གི་ད་ཅིག་སྐད་ཡིག་གི་རང་དབང་ཐད་ལ་ད་ཅིག་ག་ལོ་རེད་འཐབ་རྩོད་གནང་བྱས་རྒྱ་ནག་གིས་བཙོན་འཇུག་གནང་བ་རེད་བ། ལགས་རེད། ད་བོད་ནང་གི་རྩོམ་པ་པོ་མང་ཆེ་བ་གཅིག་གིས་ཡང་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་དེའི་བཀོལ་སྤྱོད་ཀྱི་ཐོབ་ཐང་དང་ཡང་སྐད་ཡིག་ལ་རང་དབང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གཙོ་འདོན་གནང་གི་འདུག་བ། རེད་རེད་རེད། ད་ལྟའི་ཆ་ལ་བོད་ནང་ལོགས་ལ་སྐད་ཡིག་གི་གནས་བབ་དེ་ག་འདྲ་ཡོད་རེད། ད་འདི་ད་སྐད་ཡིག་གི་གནས་བབ་འདི་གི་རྐྱེན་ཟེར་དགོས་རེད་བ། འདི་གི་སྐད་ཡིག་བོད་ནང་གི་སྐད་ཡིག་གི་གནས་བབ་དེ་ཛ་དྲག་གི་གནས་བབ་ད་ཉེན་ཁ་ཤུགས་ཆེ་ཤོས་ཅིག་གི་ནང་ལ་མུ་མཐུད་ནས་མར་ཁྲིད་འགྲོ་གི་ཡོད་ཙང་གཞུང་གིས་ད་འདི་གི་སྐད་ཡིག་གི་འཐབ་རྩོད་པ་དང་རྩོམ་པ་པོ་དང་རིག་གཞུང་གི་མི་སྣ་ད་ནང་བཞིན་བོད་ཀྱི་གཞུང་གི་ལས་བྱེད་ཨ་ནི་མི་མང་ཨ་ནི་སློབ་ཕྲུག་ད་འདི་འདྲའི་གི་ངོ་རྒོལ་ཤུགས་ཆེ་ཡོང་གི་ཡོད་རེད། ད་དེ་བཀྲ་ཤིས་དབང་ཕྱུག་ལགས་འདི་གཙོ་བོ་ཟེར་བ་དེ་དཔེ་མཚོན་ཅིག་རེད། ད་ནང་བཞིན་ཨ་ནི་དེ་བོད་ནང་ལོགས་ལ་ཡང་2010གི་ནང་ལོགས་ལ་ཨ་ནི་རྒྱ་ནག་གི་སྐད་གཉིས་སློབ་གསོ་གི་སྲིད་བྱུས་ད་2010ཕྱི་ཟླ་བདུན་པའི་ནང་ཐོག་མ་བཏོན་འགྲོ་བ། ལོ་10རིང་གི་སློབ་གསོ་གི་འཆར་ཟིན་དེ་བཏོན་དུས་ཙམ་པ་ཨ་ནི་དེའི་ནང་ལོགས་ལ་དེ་ལ་ངོ་རྒོལ་བྱེད་མཁན་གྱི་རྦད་དེ་སློབ་ཕྲུག་ཨ་ནི་སྟོང་ཕྲག་ལྔ་ལྷག་བྱུང་བ་རེད་ད། ཨ་ནི་ད་ནང་བཞིན་དགེ་རྒན་500ལྷག་ཅིག་གི་སྙན་ཞུ་ཡང་ཕུལ་ཡོད་རེད། དེའི་སྒང་ལ་རྒྱ་ནག་གཞུང་གི་རྩ་ཁྲིམས་དང་ཨ་ནི་བཅའ་ཁྲིམས་དང་སྐད་ཡིག་གི་དང་སློབ་གསོ་དང་དེ་གི་གཞི་བཞག་བྱས་ནས་དེའི་སྒང་ནས་རྩོད་གླེང་གནང་གི་ཡོད་རེད། ད་ནང་བཞིན་ད་དེ་གི་ད་ལྟའི་ཆ་ལ་ཡང་རྩོམ་པ་པོ་མང་པོ་ཞིག་ལ་དཀའ་ངལ་འཕྲད་དེ་སྐད་ཡིག་དང་འབྲེལ་བའི་གླེང་སློང་དང་སྐད་ཡིག་གི་ཉེན་ཚབས་དང་དེ་གི་དཀའ་ངལ་སྒང་ནས་ཁོང་ཚོའི་རྩོམ་འབྲེལ་བ་ཆགས་ཙང་ད་དེ་གི་དཀའ་ངལ་ཤུགས་ཆེ་ཆགས་ཀྱི་ཡོད་རེད་བ། སོང་ཙང་དེ་རེད། ད་དེ་བྱེད་དུས་ཙམ་པ་དེ་གི་དཀའ་ངལ་གྱི་གནས་སྟངས་དེ་ཧ་ཅང་གི་ཚབས་ཆེན་རེད། དེ་གང་ཡིན་ཟེར་ན། ད་དེ་མཚམས་མཚམས་གསུམ་སྒང་ནས་ང་ཚོས་ཕལ་ཆེར་ལྟ་ཐུབ་ཀྱི་རེད། གཅིག་དེ་གང་ཡིན་ཟེར་ན། སྔོན་མ་ང་ཚོས་87། དེ་སྤྱི་ཟླ་7་པ་ཏ་རིག་9་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་སྐད་ཡིག་གི་སློབ་སྦྱོང་དང་བེད་སྤྱོད་དང་ཨ་ནི་འཕེལ་རྒྱས་གཏོང་ཡས་ཀྱི་ད་ག་རེ་ཟེར་དགོས་ན་རེད་ཅིག་བྱེད་ཐབས་བཏོན་པ་རེད། ད་དེ་བཏོན་པ་དེ་ཨ་ནི་གཙོ་ཆེ་བ་ཟེར་ད་ལྟ་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ཨ་ནི་ང་ཕོད་ངག་དབང་འཇིགས་མེད་ཁོང་ཚོ་གི་སྐུ་ལས་བསྐྱོན་ནས་དེ་གཏན་འབེབས་ཐུབ་པ་རེད། ད་ནང་བཞིན་88་ནས་དེ་གི་ལག་ལེན་གྱི་ཞིབ་ཕྲ་དེ་མ་གཏན་འབེབས་བྱེད་ཐུབ་པ་རེད། ད་ཡིན་པ་ཡིན་ན་ད་ཕྱིས་སུ་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་མ་གནང་བ་དང་དེ་འདྲའི་གི་རྐྱེན་པས་ཨ་ནི་དེའི་གི་སྐད་ཡིག་གི་སྲིད་བྱུས་དེ་འགག་རེད། ཨ་ནི་དེའི་འགག་བྱས་ནས་དེའི་གཞུག་གུ་དེ་ཨ་ནི་ད་2002་ད་སྤྱི་ཟླ་5་པ་གི་22་ལ་ཁོང་ཚོས་ད་ནང་ཨ་ནི་བོད་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་དང་ཨ་ནི་འཕེལ་རྒྱས་ཀྱི་ད་ལྟ་གི་བྱེད་ཐབས་དེ་འདྲའི་གི་སྒང་ནས་སྐད་ཡིག་གི་སྲིད་བྱུས་གསར་པ་ཅིག་བཏོན་པ་རེད་བ། ད་དེའི་སྲིད་བྱུས་གསར་པ་དེ་ནང་ལོགས་ལ་བོད་ཀྱི་སྐད་ཡིག་གི་གོ་བབ་དང་ཨ་ནི་བོད་ཀྱི་སྐད་ཡིག་གི་ཨ་ནི་བེད་སྤྱོད་ཀྱི་ཁྱབ་ཁོངས་དང་ཨ་ནི་འཕེལ་རྒྱས་ཀྱི་ས་མཚམས་དེ་ཧ་ཅང་གི་བཀག་རྒྱ་ཚབས་ཆེན་བཟོས་ཡོད། སོང་ཙང་ད་འདི་གི་གླེང་སློང་དེ་ཤུགས་ཆེ་ཡོང་དགོས་རེད་བ། ད་སོང་ཙང་འདི་གི་ནང་ལོགས་ལ་ད་དང་པོ་གི་པཎ་ཆེན་རིན་པོ་ཆེ་ཁོང་ཚོ་གི་སྐུ་ལས་བསྐྱོན་ནས་ད་འདི་སྐད་ཡིག་གི་སྲིད་བྱུས་འདི་ནང་ལོགས་ལ་བོད་སྐད་ཡིག་དེ་བོད་ནང་ནས་ཕལ་ཆེར་ཨ་ནི་སྐད་ཡིག་དང་པོ་རེད། ད་ད་གིན་2002་གི་འདི་གི་སྲིད་བྱུས་འདི་ནང་ལ་བོད་ཀྱི་ནང་ལོགས་ནས་སྐད་ཡིག་གཉིས་པ་རེད། ད་དེ་གཞུག་གུ་2010་གི་ནང་ལོགས་ལ་ཁོང་ཚོ་སྤྱི་ཟླ་7་པ་ནང་ལོགས་ལ་དེ་འདྲ་བྱས་ནས་ཞིང་ཆེན་ལ་གཙོ་བོ་སུ་ཀྲུང་དབྱང་ནས་དེ་གཏན་འབེབས་བྱས། དེ་གི་ད་ཞིང་ཆེན་སོ་སོ་དང་ལྗོངས་སོ་སོ་ཡོང་དུས་ཙམ་པ་དེ་གི་ཐབས་ཇུས་ནང་ལ་དེ་སྐད་ཡིག་གསུམ་པ་གི་གོ་གནས་རེ་ཡོད་མ་རེད། སོང་ཙང་ད་དེ་གི་གནད་དོན་དེ་སྒང་ནས་སྐད་ཡིག་གི་གནད་དོན་ཧ་ཅང་ཚབས་ཆེན་ཡིན་པ་དང་དེ་གི་གནད་དོན་སྐད་ཡིག་གི་གནད་དོན་སྐད་ཡིག་མ་ལྷག་པ་བྱས་ནས་བོད་ཀྱི་མི་རིགས་ཀྱི་གནད་དོན་དང་རིག་གཞུང་གི་གནད་དོན་དང་ཨ་ནི་བོད་ཀྱི་འཚོ་གནས་ཀྱི་གནད་དོན། ཨ་ནི་ད་ནང་བཞིན་བོད་ཀྱི་ལོ་རྒྱུས་ཨ་ནི་བོད་ཀྱི་མ་འོངས་པ་ཆ་ཚང་འདི་སྐད་ཡིག་དེ་ཐད་ཀར་གྱི་ཚེ་རོགས་རོགས་ཞིག་འབྲེལ་བ་ཆགས་བསྡད་ཡོད་རེད་བ། སོང་ཙང་ད་འདི་བོད་ནང་ན་གླེང་སློང་དང་ག་རེ་ཟེར་དགོས་ནོ་གོ་ཤུགས་ཆེ་ཡོང་གི་ཡོད་རེད་ལ། ད་ག་ནང་བཞིན་སྐད་ཡིག་གི་ཉེན་ཚབས་དེ་ཧ་ཅང་གི་ཛ་དྲག་ནང་ཏན་ཏན་ལྷུང་བསྡད་ཡོད་རེད། ལགས་འོང་། ད་ལྟ་འདི་ད་ལྟ་གོང་ལ་སྨན་ཤེས་ལགས་ཀྱིས་གསུངས་སོང་། ད་དེ་སྔོན་སྤྱི་བཏང་ནས་1970་ནས་རེད་བ། ད་པཎ་ཆེན་སྐུ་ཕྲེང་10་པ་གཙོས་པའི་དཔེར་ན་ད་ཅིག་མཁས་དབང་ཚེ་བརྟན་ཞབས་དྲུང་ལགས་རེད། ད་གཞན་གྱི་དམུ་དགེ་བསམ་གཏན་ལགས་རེད་བ། ཁོ་རང་ཚོ་གི་སྐུ་ལས་བསྐྱོན་པའི་རྒྱུ་མཚན་ལ་བརྟེན་བྱས་ད་བོད་ནང་ལ་སྐད་ཡིག་འདི་དཔེར་ན་དར་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། གནང་ཐུབ་ཡོད་རེད་བ། རེད་རེད། ད་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་དཔེར་ན་དེ་ལྟ་བུའི་གི་དཔེར་ན་ཁོར་ཡུག་ཅིག་བསྐྲུན་གྱི་རེད་བསམ་པའི་ཐོག་ནས་ཨ་ནི་བོད་ནང་གི་ད་རྩོམ་པ་པོ་འདི་ཚོ་འཛིན་བཟུང་བྱེད་ཀྱི་ཡོད་རེད་པས། ད་དེ་གཙོ་བོ་དེ་རེད། ད་བོད་ནང་གི་རྩོམ་པ་པོ་དེ་ད་ག་ནང་བཞིན་ཁོང་ཚོ་དགེ་རྒན་དང་ཨ་ནི་སློབ་ཕྲུག་དང་མི་མང་གི་ངོས་ནས་པཎ་ཆེན་རིན་པོ་ཆེ་དང་ང་ཕོད་ངག་དབང་འཇིགས་མེད་ཁོང་ཚོ་གི་སྐུ་ལས་བསྐྱོན་བྱས་ནས་བོད་ནང་གི་རྒན་རབས་དང་ཤེས་ཡོན་ཅན་མང་པོ་ཞིག་གི་སྐུ་ལས་བསྐྱོན་བྱས་གཏན་འབེབས་གནང་བའི་སྲིད་བྱུས་ཅིག་ཡོད་རེད་བ། ད་དེ་རྒྱ་ནག་གི་དེ་སུ་གུ་ཡངས་ཀྱི་སྐབས་ཀྱི་དུས་སྐབས་རེད། དེ་གི་སྲིད་བྱུས་དེ་ཡང་བསྐྱར་ཁོང་ཚོ་བསྐྱར་གསོ། རྩ་འཛིན། དེ་འཕེལ་རྒྱས་གཏོང་དགོས་དེ་ད་ཁོང་ཚོ་གི་འཐབ་རྩོད་ཀྱི་གཞི་འདྲ་བོ་ཅིག་རེད། ད་ད་ལྟ་གི་སྲིད་བྱུས་གཉིས་པ་དང་གསུམ་པ་དེ་པཎ་ཆེན་རིན་པོ་ཆེ་གི་དང་ཁོང་ཚོ་གི་ད་ལྟ་གི་སྐུ་ལས་བསྐྱོན་གྱི་གཏན་འབེབས་གནང་རྒྱུ་གི་སྲིད་བྱུས་དེ་རྩ་མེད་བཟོ་ཡ་གི་སྲིད་བྱུས་ཅིག་རེད། སོང་ཙང་ད་འདིའི་བར་གྱི་འགལ་བ་སྒང་ནས་ཨ་ནི་གླེང་སློང་དང་ཉེན་ཁ་ཨ་ནི་ག་རེ་ཟེར་དགོས་ན་ཚང་མ་དེའི་སྒང་ཡོང་གི་ཡོད་རེད། ལགས་འོང་ལགས་སོ། ད་ད་ལྟ་སྤྱི་ཡོངས་ནས་ད་ལྟ་ད་པཎ་ཆེན་སྐུ་ཕྲེང་10་པ་དགོངས་པ་རྫོགས་པའི་ད་ཉིན་མོ་དེ་ཕལ་ཆེར་སྤྱི་ཟླ་དང་པོའི་ཚེས་28་འཁེལ་གྱི་ཡོད་ས་རེད། རེད་རེད། ད་ད་ལྟ་ང་ཚོའི་ཡང་གསན་གཟིགས་གནང་མཁན་ཡོངས་ལ་ཡང་པཎ་ཆེན་སྐུ་ཕྲེང་10་པ་གིས་ཡང་བོད་ཀྱི་སྐད་ཡིག་ཐོག་ལ་དམིགས་བསལ་སྐུ་ལས་ག་རེ་བསྐྱོན་ཡོད་མེད་དེ་ཡང་མདོར་བསྡུས་ཤིག་གསུངས་གནང་དང་། ལགས་སོ་ལགས་སོ། ད་འདི་གང་ཟེར་ན་ད་གཅིག་དེ་གང་ཟེར་ན་བོད་ཀྱི་སྐད་ཡིག་གི་སྲིད་བྱུས་གལ་ཆེ་ཤོས་དེ་གཏན་འབེབས་བྱེད་ཐུབ་ཡག་གི་སྐུ་ལས་དེ་བསྐྱོན་གནང་ཡོད་རེད། གཉིས་པ་དེ་ཨ་ནི་བོད་ཀྱི་སྐད་ཡིག་གཞི་བཞག་བྱས་ནས་བོད་ལ་ཨ་ནི་ཤེས་ཡོན་དེང་རབས་དང་ཨ་ནི་སྲོལ་རྒྱུན་ཨ་ནི་ད་ག་ནང་བཞིན་འཕྲུལ་ལས་དང་ཚན་རིག་གི་ཨ་ནི་ག་རེ་ཟེར་དགོས་ནོ་གོ་སློབ་གསོ་ཟེར་དགོས་ར་ཤེས་ཡོན་གྱི་ཨ་ནི་རྣམ་གཞག་ངེས་ཅན་སུ་གཏོད་ཐུབ་ཡག་གི་ཨ་ནི་སྐུ་ལས་བསྐྱོན་ཡོད་རེད། ད་ག་ནང་བཞིན་བོད་ཀྱི་ད་ས་ཁུལ་ཆ་ཚང་ལ། ཨ་ནི་ད་དཔེ་བཞག་ན་བོད་རང་སྐྱོང་ལྗོངས་གཙོ་བོ་བྱས་ནས་ཨ་ནི་མདོ་སྟོད་སྨད་དང་དེ་གི་ས་ཁོངས་ཆ་ཚང་ནང་ལོགས་ལ་ཨ་ནི་བོད་ཀྱི་སློབ་གྲྭ་གསར་པ་འཛུགས་ཐུབ་ཡ། ད་ནང་བཞིན་འདིའི་ནང་ལོགས་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་ཀྱི་སྐད་ཡིག་གཙོ་བོ་བྱས་ནས་འགྲོ་ཐུབ་ཡ། ད་ ད་ནང་བཞིན་ཆེད་ལས་ཀྱི་དགེ་རྒན་མང་པོ་གསོ་སྐྱོང་གནང་ཡ། ད་ནང་བཞིན་མཐོ་སློབ་ཁག་མང་པོ་སུ་ཡ་མཐོ་འབྲིང་དང་མཐོ་སློབ་ཁག་མང་པོ་སུ་གསར་དུ་འཛུགས་ཐུབ་ཡ། ད་ནང་བཞིན་འདིའི་གི་ནང་ལོགས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ཁོང་རང་གི་ཨ་ནི་དམིགས་བསལ་གྱི་ཆེད་བསྐོས་གནང་བྱས་ནས་ད་ཆེད་ལས་ཀྱི་མཁས་དབང་རྒན་པ་སྔར་བས་ཀྱི་མི་ཡོད་རེད་བ། འདི་ཚང་མ་ཨ་ནི་དམིགས་བསལ་གྱི་བཀའ་ནན་པོ་གནང་བྱས་ནས་ད་ས་གནས་འདི་གི་བོད་ཀྱི་སྐད་ཡིག་གི་གནད་དོན་དེ་སེལ་མ་ཐུབ་པ་ཡིན་ན་ཤོག་གུ་དེ་ང་འཁྲིས་ལ་ཨ་ནི་ཡོང་ཆོག་གི་མེད་ཟེར་དེ་འདྲའི་གི་བཀའ་ནན་པོ་གནང་བྱས་ནས་མཁས་མང་པོ་ཆེད་གཏོང་གནང་བྱས་ནས་ད་ཨ་ནི་སྐད་ཡིག་དང་ཅིག་རིག་གཞུང་དང་ཨ་ནི་ཅིག་ཤེས་ཡོན་གྱི་ཁ་ཤས་དེ་རྦད་དེ་གསར་བ་ཡར་ཐོན་ཐུབ་ཡ་དེ་སྐུ་ལས་ཚད་མེད་པ་བསྐྱོན་གནང་ཡོད་རེད། ལགས་སོ། ད་ཉེ་ཆར་ད་ལྟ་དེ་རྒྱལ་སྤྱིའི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱིས་ད་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྩོམ་པ་པོ་ཅིག་ག་ལབ་རེད། ཅིག་དམིགས་བསལ་སྙན་ཐོ་ཅིག་རྣམ་པ་ཚོའི་ངོས་ནས་ད་ལྟ་འགྲེམས་སྤེལ་གནང་ཡོད་རེད་པ། རེད་རེད། ད་དེའི་ནང་ལོགས་ལ་ཕྱི་ལོ་2019་2021་བར་ཁྱོན་དཔེར་ན་ད་བོད་ནང་རྩོམ་པ་པོ་བདུན་འཛིན་བཟུང་བྱས་པའི་གི་ད་ལོ་རྒྱུས་རེད། ཁོ་རང་ཚོ་བཀག་ཉར་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཡིན་པ། ཁོ་རང་ཚོ་ནག་ཉེས་ག་རེ་བསགས་ཡོད་མེད་དེ་ཚོའི་སྐོར་ལ་ནི་གསལ་པོ་ཅིག་ག་ལབ་རེད། ད་དེ་བྲིས་གནང་འདུག་བ། རེད་རེད། ད་ལྟ་དེ་སྙན་ཐོ་འདིའི་གི་དཔེར་ན་ཅིག་ག་ལབ་རེད། ཨ་ནི་སྙན་ཐོ་དེ་ནང་ལ་གཙོ་བོ་རྩོམ་པ་པོ་བདུན་རེད་བ། ཁོ་རང་ཚོ་གི་ད་སྤྱི་ཡོངས་ཀྱི་དཔེར་ན་ཅིག་ག་ལབ་རེད། ད་ནག་ཉེས་ད་རྒྱ་ནག་གཞུང་གི་དཔེར་ན་ནག་ཉེས་བཙུགས་པ་ཅིག་ཡོད་ར། རེད་རེད། དེ་ཅིག་བལྟས་པ་ཡིན་ན་གཙོ་བོ་རྒྱ་ནག་གཞུང་གི་ནག་ཉེས་བཙུགས་ས་དེ་ག་རེ་ཆགས་འདུག་ད་འདི་འདི་རེད་ད། ད་འདི་ཐད་ཀའི་གི་རྩོམ་པ་པོ་འདི་ཚོ་དཀའ་ངལ་འཕྲད་ཡ་གི་རྒྱུ་རྐྱེན་གཅིག་དེ་ག་རེ་ཟེར་ན། ཨ་ནི་ད་རྒྱ་ནག་གི་སྐད་ཡིག་གི་སྲིད་བྱུས་དང་། ད་ནང་བཞིན་མི་རིགས་ཀྱི་ངོ་བོ་སྒང་ད་གཏོར་རྒོལ་གཏོང་ཡ་གི་རྣམ་པ་དེ་ཉིན་མཚན་འགྲོ་ཆེར་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་འདས་པའི་ལོ་10་ཐམ་པ་དང་དེའི་ནང་ལོགས་ནས་ལོ་3་གནས་སྟངས་དེ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་སྐད་ཡིག་གི་གནས་སྟངས་དང་རྩོམ་རིག་དང་བོད་ཀྱི་རིག་གཞུང་སྒང་ལ་ཉེན་ཚབས་ཆེ་ཤོས། དཀའ་ངལ་ཆེ་ཤོས་ཀྱི་གནས་སྟངས་རེད། ད་ནང་བཞིན་འདས་པའི་ལོ་3་གི་གནས་སྟངས་སྒང་ནས་ཡང་ཨ་ནི་རྩོམ་པ་པོ་ད་ལྟ་དེའི་གི་སྒང་ལ་དཀའ་ངལ་ཚབས་ཆེ་བ་འཕྲད་ཡོད་རེད་བ། ད་ཡིན་པ་ཡིན་ན་ད་དེའི་གི་ནང་ལ་ག་རེ་ལབ་ན། རྒྱ་ནག་གཞུང་གི་དམིགས་ཡུལ་ད་ཁོང་ཚོའི་གནད་འགག་ཟེར་ཡ་ག་རེ་ལབ་ན། འདི་རེད། ད་ཁོང་ཚོས་ལོ་70་སྔོན་ནས་ཁོང་ཚོའི་སྲིད་གཞུང་ཟིན་ཡ་དང་། ད་ནང་བཞིན་ག་རེ་ཟེར་དགོས་ནི་རེད། ཁོང་ཚོས་བོད་ལ་དབང་སྒྱུར་བྱས་པའི་གནས་སྐབས་ཀྱི་ཁོང་ཚོའི་སྲིད་བྱུས་དེ་དུས་ཡུན་འདྲ་བོ་དེ་རྫོགས་འགྲོ་གི་ཡོད་རེད། དེ་གི་དུས་ཡུན་གྱི་གནས་སྟངས་ན་ཁོང་ཚོའི་སྲིད་བྱུས་ཀྱི་དམིགས་ཡུལ་ག་རེ་ལབ་ན་དེ་རེད། ད་བོད་དང་དེ་གི་སོག་པོ་དང་ད་མི་རིགས་གཞན་པ་ཞིག་ཡོད་རེད་བ། འདི་ཆ་ཚང་གི་མི་རིགས་ཀྱི་རྣམ་པ་དེ་ཨ་ནི་ཆ་ཤས་ཅིག་ནས་ཕར་གཏོར་ཕྱིན། མི་རིགས་མང་པོ་ཅིག་དེ་ནང་ལ་སྡེ་ཚན་མང་པོ་ཅིག་དབྱེ་བ་མང་པོ་ཅིག་འཛིན་སྐྱོང་གི་ཁྱབ་ཁོངས་མང་པོ་ག་དེ་འདྲས་བྱས་ནས་ཆ་ཤས་ཆ་ཤས་བྱས་ནས་ཕར་གཏོར་འདྲ། ཁོང་ཚོ་གི་ནུས་པ་དེ་ཉམས་དམས་བཏང་འདྲ། ཁོང་ཚོ་དབང་སྒྱུར་དེ་ལས་སླ་ཡ་ཡོང་ཡ་གི་ཐབས་ཤེས་དེ་བྱེད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཨ་ནི་ལོ་70་གི་རྗེས་ལ་ཁོང་ཚོས་དེའི་གི་སྒང་ལ་འཕེལ་ཕྱོགས་གཉིས་པ་ག་རེ་ཟེར་ན། ད་ཆ་ཤས་གཅིག་ནས་གཏོར་བཞག་པ་དེ་ཨ་ནི་ཆ་ཤས་དེ་རྩ་མེད་བཟོ་ཡ། ངོ་བོ་དེ་མེད་པ་བཟོ། རེ་རེ་རེ་བྱས་ནས་མེད་པ་བཟོ་ན་ཁོང་ཚོའི་དབང་སྒྱུར་དེ་རྦད་དེ་གཏན་འཇགས་ཐུབ་ཡ། ཁོང་ཚོའི་དབང་སྒྱུར་ལ་ཨ་ནི་དཀའ་ངལ་མ་འཕྲད་ལམ་ལྷོང་ཡོང་ཡ་འདྲ་བ་དེ་འདྲའི་གི་རྩིས་ལོག་པ་རྒྱབ་བྱས་ནས་འདི་གི་རྣམ་པ་དེ་ཆ་ཤས་མ་ཤས་བཞག་ཡོད་མ་རེད། ཆ་ཤས་དེ་ཆ་མེད་བཟོ་ཡ་གི་སྲིད་བྱུས་ཤིག་གི་ནང་ཡོང་རེད་བ། དེ་བྱེད་དུས་ཙམ་པ་ད་ད་གིན་དེ་གི་སྐད་ཡིག་དང་རིག་གཞུང་དང་ད་མི་རིགས་ཀྱི་ངོ་བོ་མང་པོ་འཕྲད་ཡོང་དུས་ཙམ་པ་ད་རྩོམ་པ་པོ་ཟེར་མཁན་དེ་ད་སྐད་ཡིག་གི་ཨ་ནི་སྒྱུ་རྩལ་པ་ཟེར་བ། སྐད་ཡིག་གི་སྒྱུ་རྩལ་པ་ཟེར་རེད། སོང་ཙང་སྐད་ཡིག་དང་རིག་གཞུང་གཉིས་ཆ་དེ་ཨ་ནི་ད་རྩོམ་པ་པོ་གི་ཨ་ནི་དེ་རེད། ག་རེ་ཟེར་དགོས་ན་ཁོ་དམིགས་བསལ་གྱི་ཨ་ནི་བརྩམས་ཆོས་དེ་ཁྱད་ཆོས་འདྲ་མངོན་ས་དེ་རེད་བ། དེ་བྱེད་དུས་ཙམ་པ་ད་རྩོམ་པ་པོ་དེ་ཁོ་སྒྱུ་རྩལ་པ་ཅིག་རེད། སྒྱུ་རྩལ་དེ་ད་གིན་གྱི་ཁོང་ཚོའི་སྒྱུ་རྩལ་དེ་སྐད་ཡིག་གི་སྒྱུ་རྩལ་དེ་ག་གི་སྒང་ནས་ཡོང་དགོས་ཟེར་ན་རིག་གཞུང་དང་སྐད་ཡིག་གི་མཛེས་པ་དེ་ཕྱིར་མཚོན་པ་དེ། དེ་སྒང་ནས་ཡོང་དགོས་རེད་བ། དེ་བྱེད་དུས་ཙམ་པ་ཨ་ནི་ད་དེའི་གི་སྒང་ནས་ཨ་ནི་རྩོམ་པ་པོ་དེ་ཨ་ནི་ད་སྐད་ཡིག་དང་རིག་གཞུང་དང་མི་རིགས་ཀྱི་ངོ་བོ་ཆ་ཚང་སྒང་ནས་རྒྱ་ནག་ག་རེ་ཟེར་དགོས་ནི་རེད་གོ། དཀའ་ངལ་བཟོ་མཁན་ཟེར་ན་མི་འདུག་འགོག་རྐྱེན་ཟེར་ན་མི་འདུག་ཡང་ན་ག་རེ་ཟེར་དགོས་ནི་རེད་གོ། ད་དེ་དཔེ་བཞག་ན་ང་ཚོའི་སྐད་ཡིག་དེ་ཨ་ནི་གསེར་འདྲ་བོ་ཅིག་ཡིན་ན་ཨ་ནི་དེའི་གི་རྩོམ་རིག་དེ་ཨ་ནི་གསེར་གྱིས་བཟོས་བཞག་ནོ། ད་ལྟ་ང་ཚོ་རྒྱན་ཆ་དང་མཛེས་སྤྲས་དང་གསེར་གྱི་ཅ་ལག་མང་པོ་བཟོས་ཡོད་ར། དེ་འདྲ་བོ་ཅིག་ཡིན་ན་རྩོམ་པ་པོ་དེ་གསེར་དེ་བཟོ་མཁན་འདྲ་བོ་རེད། ད་ག་དུས་ཡིན་ན། མི་གི་ཡིད་དབང་འཕྲོག་པ། སྙིང་རྗེ་ཡིད་འགུག་ཡ། ད་ག་ནང་བཞིན་ཁོས་རྒྱུན་མ་ཆད་པ་བྱས་ནས་ཨ་ནི་འཕེལ་རྒྱས་དང་ག་རེ་ཟེར་དགོས་ནོ་གསར་གཏོད་དང་ད་ག་ནང་བཞིན་ཨ་ནི་ཁྱད་ཆོས་དམིགས་བསལ་དོན་བྱས་ནས་མུ་མཐུད་ནས་ཉི་མ་རེ་རེ་བྱས་ནས་ཁོ་ཡོང་གི་འདུག་ཙམ་པ་ད་སྐད་ཡིག་གི་འགུལ་སྐྱོད་འདྲ་བོ་བཏང་མཁན་དང་ཨ་ནི་དེའི་གི་མཛེས་པ་གི་མི་མང་གི་ཡིད་འགུག་མཁན་དང་རིག་གཞུང་དང་ཨ་ནི་དེའི་ཆ་ཚང་གི་བར་ཨ་ནི་བརྒྱུད་ལམ་དང་འབྲེལ་ལམ་དང་ཅིག་མཚམས་སྦྱོར་དང་དེ་གི་གསོན་ཤུགས་འདྲ་བོ་ པར་ངན་འགྲོ་ར་བ། ལྷག་ཏུ་རྒྱ་ནག་ཁོ་རང་ཚོས་བསམ་བློ་བཏང་ན་ད་རྩོམ་རིག་ཟེར་ན་དེ་ཁོ་དུས་རབས་ཀྱི་འཕར་རྩ་རེད་ཟེར་གི་ཡོད་ར། སོང་ཙང་འདི་བྱེད་དུས་ཙམ་པ་འདི་གི་ད་ཁོང་ཚོ་ག་རེ་ཟེར་དགོས་འདུག་གོ། རྩོམ་པ་པོ་འདི་ཚོ་དམིགས་བསལ་གྱི་འདི་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོང་ཚོ་ལ་ནག་ཉེས་ཡོད་པ་དེ་ག་རེ་ཟེར་ན་ཨ་ནི་འདི་རེད། ད་རྒྱལ་ཁབ་འདི་གི་ཁ་བྲལ་དང་སྤྱི་ཚོགས་ཟང་ཟིང་གི་ནག་ཉེས་ཟེར་རྒྱུ་དེ་ག་ར་མ་གཞི་དམིགས་བསལ་གྱི་གཞན་པ་གི་ཁོང་ཚོ་ནག་ཉེས་འགེལ་ཡ་ཟེར་གྱི་ཡོད་མ་རེད། ཡིན་ན་འདིའི་ངོས་འཛིན་དེ་ལོག་པ་རེད། དེ་གི་ནག་ཉེས་དེ་ཁུངས་ཡོད་མ་རེད། ལགས་སོ། ད་ལྟ་ད་སྙན་ཐོ་ནང་ལོགས་ད་ལྟ་སྒོ་ཤེས་རབ་རྒྱ་མཚོ་གི་དཔེར་ན་ད་ལོ་རྒྱུས་རེད། ཁོ་རང་ཡང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དེ་འཁོད་གནང་འདུག་བ། རེད་རེད། ད་ང་རང་ཚོའི་དཔེར་ན་བཙན་བྱོལ་ནང་གི་གཞོན་སྐྱེས་ཚོ་ལ་སྒོ་ཤེས་རབ་རྒྱ་མཚོ་ལབ་ན་སུ་ཡིན་མིན་མདོར་བསྡུས་ཤིག་གསུངས་དང་། ལགས་སོ། ད་འདི་ནང་ང་ཚོ་སྒོ་ཤེས་རབ་རྒྱ་མཚོ་དང་བདུད་ལྷ་ལྡན་དང་རྩོམ་པ་པོ་མང་པོ་ཞིག་འདུག་བ། ད་ག་ནང་བཞིན་ད་ལྟ་འདི་ཁྱོད་རང་དྲི་བ་ནང་བཞིན་ད་ལྟ་འདི་སྒོ་ཤེས་རབ་རྒྱ་མཚོ་ཡིན་པ་ཡིན་ན་ཨ་ནི་ད་མི་རབས་གསར་པ་གི་ནང་དེ་ག་རེ་ཟེར་དགོས་ན་བརྩམས་ཆོས་མང་པོ་བཞག་མཁན་ཅིག་རེད། ད་ཁོ་གི་བརྩམས་ཆོས་ཆ་ཚང་ཧ་ལམ་ད་རྩོམ་ཡིག་90་ལྷག་དཔྱད་བརྗོད་ཀྱི་རྩོམ་ཡིག་90་ལྷག་ཙམ་ཡོད་རེད། དེའི་གི་སྒང་ལ་ག་རེ་ཟེར་ན་ཨ་ནི་ན་གཞོན་དང་མི་རབས་གསར་པ་དང་དེ་ནས་ག་རེ་ཟེར་དགོས་ནོ་རུ་ཨ་ནི་སྲོལ་རྒྱུན་དང་ཨ་ནི་དེང་རབས་ཀྱི་རིག་གཞུང་གི་བར་བར་ཨ་ནི་ག་རེ་ཟེར་དགོས་ནོ་འགྲེལ་བཤད་དེ་ཡིད་འགུག་ཤོས་ཟེར་ན་མི་འདུག་དེ་སི་ཁོ་མཚན་ཉིད་རིག་པ་དང་ཨ་ནི་ཅིག་ལྟ་གྲུབ་དང་དེ་ནས་དེང་རབས་ཀྱི་ཡང་ནུབ་ཕྱོགས་ཀྱི་ཡང་ཞིབ་འཇུག་གི་བཤད་ལམ་གྱི་ཁ་ཕྱོགས་དང་མཐུན་པའི་སྒོ་ནས་གླེང་སློང་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲ་བྱས་ཙང་དེ་འདྲ་བྱེད་མཁན་གྱི་མི་རབས་གསར་པ་ཅིག་རེད་ད། དེ་འདྲ་བྱེད་མཁན་གྱི་ཡང་མི་གསར་པ་འདྲ་བོ་ཅིག་རེད། ད་ནང་བཞིན་ཁོ་རང་ཡང་སྲོལ་རྒྱུན་དང་དེང་རབས་འདི་གི་ཆ་ཚང་གི་སྒང་ནས་སློབ་སྦྱོང་ཤུགས་ཆེན་པོ་བྱས་མྱོང་ཡོད་ནི་དེ་འདྲ་ཅིག་རེད། སོང་ཙང་དེ་འདྲ་ཅིག་གི་སྒང་ནས་ཡང་ག་རེ་ཟེར་དགོས་ནོ་རུ་གོ་ཨ་ནི་འདི་རེད་ད། ག་རེ་ཟེར་དགོས་ནོ་རུ་གོ་བོད་ཀྱི་རྩོམ་པ་པོ་བོད་ནང་ཡོད་མཁན་གྱི་རྩོམ་པ་པོ་འདི་ཚོ་གི་ད་བརྩམས་ཆོས་ཕུན་སུམ་ཚོགས་པ། ཨ་ནི་ག་རེ་ཟེར་དགོས་ནོ་རུ་གོ་ཅིག་རིན་ཐང་ལྡན་པ། ཨ་ནི་དམིགས་བསལ་གྱི་ཁོ་ག་རེ་ཟེར་དགོས་ནོ་རུ་གོ་ཨ་ནི་དུས་རབས་ཀྱི་ཁྱད་ཆོས་ལྡན་པ་མང་པོ་ཡོང་གི་ཡོད་རེད། ད་དེའི་ནང་ལོགས་ནས་ཡང་ཁོ་རང་དམིགས་བསལ་གྱི་ཁྱད་ཆོས་ཡོད་མཁན་ཅིག་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ལྟ་ང་ཚོའི་བཙན་བྱོལ་ནང་གི་དཔེར་ན་གཞོན་སྐྱེས་ཚོའི་ངོས་ནས་ད་བོད་ནང་གི་དཔེར་ན་རྩོམ་པ་པོ། ད་དམིགས་བསལ་རྒྱ་ནག་གི་དཔེར་ན་ད་ཅིག་ཁོ་བཙོན་འོག་ལ་ཡོད་པའི་རྩོམ་པ་པོ་ཁོ་རང་ཚོ་གི་མངོན་འདོད་སྒྲུབ་པའི་ཆེད་དུ་ཨ་ནི་དམིགས་བསལ་གྱི་དཔེར་ན་ད་ལས་ཀ་རེད། ད་ནང་བཞིན་གྱི་དམིགས་བསལ་གྱི་ཉིན་རེའི་དཔེར་ན་འཚོ་བའི་ནང་ལོགས་ལ་བྱེད་ཐུབ་པ་ག་རེ་ཡོད། ད་འདི་གཅིག་དེ་གང་ཟེར་ན་འདི་ང་ཚོའི་ད་ཉིན་རེའི་འཚོ་བ་གི་ནང་ལོགས་ལ་ཨ་ནི་ད་འདི་རེད་བ། ད་སྐད་ཡིག་དང་ད་རིག་གཞུང་དང་མི་རིགས་ཀྱི་ངོ་བོ་གཙོ་བོ་ཡིན་པ་གང་ཞིག་ལ་ཨ་ནི་དེ་དང་འབྲེལ་ནས་ཆེད་ལས་ཀྱི་ལས་ཀ་མང་པོ་ཅིག་གི་ནང་ད་ན་གཞོན་མང་པོ་ཅིག་ཡོད་བསྡད་པ་རེད་བ། ཡོད་བསྡད་པ་དེའི་སྒང་ནས་ཨ་ནི་ཡང་དམིགས་བསལ་གྱི་སོ་སོའི་གི་ཨ་ནི་ད་སྒྱུ་རྩལ་དང་རྩོམ་རིག་དང་སྐད་ཡིག་དང་དེ་གི་སྒང་ནས་ཨ་ནི་ག་རེ་ཟེར་དགོས་ནོ་རུ་དེ་ལ་དམིགས་བསལ་གྱི་བརྩེ་བ། ཨ་ནི་དེ་ལ་དམིགས་བསལ་གྱི་ཚོར་བ། ཨ་ནི་དེ་ཨ་ནི་སོ་སོ་ཡིན་པ། ད་ག་ནང་བཞིན་གཞན་པ་དེ་ཚོ་སྐད་ཡིག་ད་ཧྥ་རན་ཆི་ཡིན་ན་སི་པེ་ནི་ཤི་ཡིན་ན་དབྱིན་ཇི་ཡིན་ན་ག་འདྲ་སེ་ཡིན་ན་ཉི་ཧོང་སྐད་ཡིན་ན་དེ་གཞན་པ་གི་ཡིན་པ་ཟེར་དགོས་ར། དེ་འདྲའི་གི་སྒང་ནས་དང་ལྷག་པར་དུ་ཨ་ནི་བོད་ནང་གི་མི་མང་པོ་གི་ཨ་ནི་དེའི་སྒང་སྐད་ལས་བྱུང་གི་ཡོད་ཙང་དེ་ཚོ་ངོས་འཛིན་ཐུབ་ཡ་ཟེར་གི་ར། ཡང་ན་དེ་དང་འབྲེལ་ནས་སྤྱིར་བཏང་གི་ཅིག་གླེང་སློང་གསར་པ། ཨ་ནི་ལྷག་པར་དུ་ན་གཞོན་གྱི་ཡིད་འགུག་ཡ་དང་། ད་ནང་བཞིན་དེ་ཚོ་ཚང་མ་དེ་སུ་ཅིག་མཚན་ཉིད་རིག་པའི་ཁྱབ་ཁོངས་དང་སྒྱུ་རྩལ་གྱི་ཁྱབ་ཁོངས་དང་དེ་འདྲའི་གི་ཅིག་རིམ་པ་སྤྱི་ཚོགས་ལས་བརྒལ་བའི་གནས་སྟངས་ཀྱི་སྒང་ནས་ཅིག་གླེང་སློང་རྣམ་པ་རིག་གཞུང་གི་ཅིག་ཁོར་ཡུག་གསར་པ་ཡང་ཡོང་ཐུབ་པ་ཡིན་ན། འདི་ངས་བསམ་ན་ཨ་ནི་བོད་ནང་གི་རྩོམ་པ་པོ་དེ་ཨ་ནི་ཅིག་སྒྱུ་རྩལ་པ་དང་ད་ནང་བཞིན་སྐད་ཡིག་གི་ལས་འགུལ་བ་དང་ཨ་ནི་བོད་མི་མང་གི་ཅིག་བསམ་བློ་ཐག་ཉེ་ཤོས་ཀྱི་འདི་རེད་བསམ་གྱི་འདུག་ཡིད་འགུག་ཤོས། ལགས་སོ། ད་ངའི་ཚོར་བ་ཉེ་ཤོས། ལགས་འོང་། ངའི་དྲི་བ་མཐའ་མ་དེ་འདི་ཡིན། ད་ང་རང་ཚོ་དཔེར་ན་བཙན་བྱོལ་ནང་ལ་ཆ་མཚོན་པ་ཡིན་ན་ད་དཔེར་ན་སྐད་ཡིག་སྤྱོད་ཡ་རེད། ད་ནང་བཞིན་གྱི་དཔེར་ན་རྩོམ་སྤེལ་ཡ་གི་རང་དབང་དེ་ཡོད་རེད། རེད་རེད། ད་བོད་ནང་དེ་ལྟ་བུ་གི་རང་དབང་མེད་དུས། རེད་རེད། ཨ་ནི་བཙན་བྱོལ་ནང་གི་དཔེར་ན་རྩོམ་པ་པོ་ཚོས་ད་ཡང་ཅིག་བོད་ནང་གི་བོད་མི་ཚོའི་མངོན་འདོད་སྒྲུབ་ཐུབ་ཡ་རེད། ད་ནང་བཞིན་གྱི་བཙན་བྱོལ་ནང་གི་འཚོ་བ་མཚོན་ཐུབ་ཡ་གི་དཔེར་ན་རྩོམ་ཡིག་འདྲ་བོ་ག་འདྲས་སྤེལ་དགོས་རེད་བསམ་གྱི་འདུག་ད་འདི་ད་ང་ཚོ་འདི་བཙན་བྱོལ་ནང་ཡོད་མཁན་གྱི་མི་རབས་གསར་པ་འདི་ཚོ་ད་གནད་འགག་ཆེ་ཤོས་དེ་རེད་བ། དེ་བྱེད་དུས་ཙམ་པ་ང་ཚོའི་འདི་གི་ཨ་ནི་མི་རབས་འདི་གི་ངོས་ནས་ཨ་ནི་འདི་གི་ག་རེ་ཟེར་དགོས་ནི་རེད་གོ། ད་རྩོམ་པ་པོ་གི་དཔུང་ཁག་ད་ནང་བཞིན་སྒྱུ་རྩལ་གྱི་ལས་རིགས། ད་ནང་བཞིན་ཅིག་རིག་གཞུང་དེ་གི་སྒང་ལ་ཨ་ནི་ཁོར་ཡུག་གསར་པ་བསྐྲུན་ཐུབ་ཡ། དེ་འབད་བརྩོན་ཟེར་དགོས་ར། གནང་ཡ་དང་ད་ནང་བཞིན་ག་རེ་ཟེར་དགོས་ནི་དེ་གི་སྒང་ནས་ག་རེ་ཟེར་དགོས་ནི་རེད། ད་སྒྱུ་རྩལ་དང་རྩོམ་རིག་དང་དེ་གི་རིག་གཞུང་གི་ཅིག་ལངས་ཕྱོགས་ཤུགས་ཆེ་ཟིག་གི་ཨ་ནི་བོད་ནང་ལོགས་ལ་སླར་ཡང་དེ་གི་ཅིག་སེམས་འགུལ་ཐེབས་ཡ་དང་ཡིད་འགུལ་ཐེབས་ཡ་དང་ཨ་ནི་དགའ་ཞེན་དང་དེ་གི་ཤུགས་རྐྱེན་གྱི་སྒང་ནས་བོད་ནང་ལོགས་ལ་ཡང་རིག་གཞུང་དང་སྒྱུ་རྩལ་གྱི་རྣམ་པ་འདྲ་བོ་ཤུགས་ཆེ་རུ་གཏོང་ཐུབ་ཡ་དེ་འདྲའི་ཏན་ཏན་བཙན་བྱོལ་ནང་ནས་རྩོམ་ཐུབ་ཡ་དང་། ག་རེ་ཟེར་དགོས་ནོ་རེད། དེ་རྩོམ་ཡ་གི་རང་དབང་གི་ཁོར་ཡུག་དང་ཨ་ནི་ཅིག་རིག་གཞུང་དང་ལྟ་གྲུབ་དང་ཨ་ནི་དེ་གི་སྒྱུ་རྩལ་དང་དེ་ཚོ་ཆ་ཚང་འདི་ད་རྒྱ་གར་ལྟ་བུ་མཚོན་པ་ཡིན་ན་དེ་བས་འཛམ་གླིང་རྦད་དེ་མཚོན་ཐབས་མེད་ནས་དེ་ནི་རིག་གཞུང་དང་སྒྱུ་རྩལ་གྱི་རྦད་དེ་ལོ་རྒྱུས་ལྡན་པའི་རྒྱལ་ཁབ་ཆེན་པོ་ཡིན་ཙང་དེ་གི་དམིགས་བསལ་གྱི་ཡང་གོ་སྐབས་ཤུགས་ཆེ་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་མཚམས་དེར་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་ཨ་ནི་མཇུག་བསྡུ་གི་ཡིན། དེ་རིང་ང་ཚོས་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་སྙན་ཞུ་ཁང་ལ་ཨ་ནི་སྨན་ཤར་ལུང་རིན་ལགས་དངོས་སུ་ཡར་ཕེབས་རྗེས་ཨ་ནི་ད་ལྟ་གོང་གི་གནད་དོན་དེའི་ཐོག་གླེང་མོལ་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།